དེ་ནས་དྲི་བ་15པ་དེ་སྤྲང་འཁྱམ་པ་གི་དྲི་བ་རེད་ཤག་དྲི་བ་དེ་ལ་རབ་ཀྱི་ཕུར་གང་གི་དྲིན་ཕྱོགས་ཀྱི་གླང་པོ་དེ་ཡི་ཚུལ། སྟེང་གི་དོན་དཔལ་གྱི་བེའུ། བཀའ་སྩལ་གྱི་སྙིང་པོ་འཇམ་པའི་དབྱངས་ཟེར་ནས། ད་གང་ལྟར་འབྲེལ་སྒྲ་གི་དཔེ་བརྗོད་མང་པོ་ཅིག་བཞག་ནས། དེ་ཚོ་གཞི་མཐུན་གྱི་འབྲེལ་སྒྲ་དང་བདག་པོ་གི་འབྲེལ་སྒྲ་དང་རྫས་ཀྱི་འབྲེལ་སྒྲ་ཟེར་དེ་འདྲས་ག་འདྲས་ཟེར་ནས་དབྱེ་བ་ཕྱེ་དགོས་རེད་ཟེར་བའི་བཟོ་འདྲ་ཅིག་རེད་ཤག་ད་དེ་འདྲས་ཀྱི་དབྱེ་བ་ཕྱེ་སྟངས་དེ་ལ་ང་ཞིབ་ཞིབ་དེ་གལ་ཆེན་པོ་ཟིག་མཐོང་གི་མི་འདུག་དོ་སྣང་ཟིག་བྱེད་ཀྱི་མེད། ཁ་ཤས་ཀྱིས་འབྲེལ་སྒྲ་ལ་དེ་འདྲ་མང་པོ་ཞིག་ཅིག་བཤད་དེ་དེ་ངས་ཆོས་སུ་གལ་མི་འདུག་ཟེར་ནས། སྔོན་མ་སུམ་ཅུ་པའི་འགྲེལ་བ་ཅིག་ངས་བྲིས་ཡོད་རེད། དེའི་ནང་ལོགས་ལ་གསལ་ཐག་ཆོད་བྲིས་བཞག་ཡོད། ཁ་ཤས་ཀྱིས་དབྱེ་བ་དེ་མར་མང་ཐེངས་འདྲ་ཅིག་ཁྱེར་ནས། ཕ་ཡི་བུ་ཟེར་ནས་བྱས། དེ་ཕ་དང་བུ་འབྲེལ་བའི་འབྲེལ་སྒྲ་ཟེར་བའི་བཟོ་འདྲ། དེ་ནས་དངོས་པོ་ག་འདྲ་ཅིག་གི་བར་འབྲེལ་སྒྲ་རྒྱག་ཡོད་ན་དེ་དང་དེ་གི་བར་གྱི་འབྲེལ་སྒྲ་ཟེར་ནས། དེ་དབྱེ་བ་འདྲ་ཅིག་དང་དབྱེ་གཞི་འདྲ་ཅིག་ཕར་སྦྱར་མཐུན་དུ་དགོས་ན་དེ་ཆོས་སུ་གལ་མི་འདུག་བྱས་ཙང་ཁོ་འབྲེལ་སྒྲ་དེ་རྒྱབ་ཡོང་དུས་ང་ཚོས་དོན་དག་ཅིག་གོ་འགྲོ་གི་ཡོད་རེད། དེ་ལས་ཐ་སྙད་དབྱེ་བ་མང་པོ་དགར་དགོས་ཡོད་དེ་འདྲས་གལ་མི་འདུག་དེ་དགར་ཡ་དེ་གི་ཕན་ཐོགས་སུ་གལ་ཡོང་གི་མི་འདུག་ཕན་ཐོགས་ཀྱི་ཕར་བཞག་དུས་དེ་གི་སྒང་ལ་གནོད་སྐྱེལ་གྱི་ཡོད་རེད། ག་རེ་གནོད་སྐྱེལ་གྱི་ཡོད་རེད་ཟེར་ན་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད། དགེ་རྒན་འདྲ་བོ་ཅིག་གིས་མར་བསླབ་བསྡད་པ་ཡིན་ན་ད་དགེ་ཕྲུག་དེ་ཚོས་མ་ཉན་རང་ཉན་རེད་བ། ད་ཁོ་གིས་མང་པོ་ཞེ་པོ་ཅིག་བཤད། ལུག་གི་པགས་པ་ཟེར་ན་དེ་སེམས་ཅན་དང་སེམས་ཅན་གྱི་ཤུན་རྡོག་གི་བར་གྱི་འབྲེལ་བ་རེད་ཟེར་བའི་བཟོ་འདྲ་བོ། ས་གི་རྫ་མ་ཟེར་ན་དེ་རྫས་ཀྱི་བར་གྱི་འབྲེལ་སྒྲ་འབྲེལ་བ་སྟོན་གྱི་ཡོད་རེད་ཟེར་བའི་བཟོ་འདྲ་བོ། ད་ནས་ཀྱི་མྱུ་གུ་ཟེར་ན་དེ་རྒྱུ་དང་འབྲས་བུ་གི་འབྲེལ་བ་རེད་ཟེར་བའི་བཟོ་འདྲ་བོ། ད་དེ་འདྲས་སེ་བཤད་བསྡད་པ་ཡིན་ན་ད་ཁོ་རྫོགས་ཡས་སྐད་ཡོད་མ་རེད་བ། དེ་དམིགས་བསལ་གོ་རྒྱུ་སྐད་མི་འདུག་བསམ་གྱི་འདུག་ལུག་གི་པགས་པ་ཟོག་གི་ཤ་ཟེར་ནས་དེ་འབྲེལ་སྒྲ་ཅིག་རྒྱག་རྒྱག་པ་ཡིན་ན། དེ་གི་གོ་དོན་དེ་བརྗོད་པ་པོའི་བརྗོད་འདོད་གང་ཡོད་པ་དེ་ཏག་ཏག་ཕ་རོལ་པོ་དེ་གི་གོ་བརྡ་འཕྲོད་བསྡད་ཀྱི་ཡོད་རེད། ལྐུགས་པ་ཅིག་ཡིན་ན་ཁ་ནང་བུ་རམ་བཅུག་བཞག་པ་ཡིན་ན་མངར་བསྡད་ཀྱི་རེད་བ། ཁོ་དེ་རོ་དེ་མྱོང་བསྡད་ཀྱི་རེད་བ། དེ་ནང་བཞིན་གྱི་ཁོ་ཏག་ཏག་གོ་བརྡ་འཕྲོད་བསྡད་ཀྱི་ཡོད་རེད། ད་དེ་གི་འགྲིག་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཀྱི་ད་དེ་ཞེ་པོ་ཅིག་ཡར་མར་བཤད་བསྡད་ན་དེ་ཕན་ཐོགས་སུ་སྐྱེལ་མི་འདུག་ཟེར་ནས། ད་དེ་ངས་སྔོན་མ་ནས་མང་པོ་བཤད་ཚར་རེད། ངས་བཤད་མཁན་དེ་ང་བྱས་ཡང་ད་འདི་མང་པོ་ཞེ་པོ་ཅིག་མར་ཡར་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ས་མ་རེད་ཟེར་ཞུ་ཡ་ཡིན། དེ་ནས་ཀླུ་ཚ་ཟེར་ཅིག་གི་དྲི་བ་ཅིག་འདུག་གླེང་གཞི་ལེའུ་དེ་བཀའ་8000པའི་ཁོངས་གཏོགས་ཀྱི་ལེའུ་ཡིན་དང་མ་ཡིན་ཟེར། མ་ཡིན་ན་ལེའུ་དེ་སུས་གསུངས་པ་རེད། དེའི་སྐོར་གསལ་བཤད་ཅིག་གནང་རོགས་ཟེར་འདུག་བ། ད་དེ་ངས་དྲི་བ་དེ་ཡག་པོ་ཅིག་མགོ་ཚོས་མི་འདུག་གླེང་གཞི་ལེའུ་དེ་བཀའ་8000པའི་ཁོངས་གཏོགས་རེད་མ་རེད་ཟེར་ཡོང་དུས། འདི་དེ་ག་རེ་ཟེར་གྱི་ཡོད་ན། 8000ཁོ་རང་ནང་ལོགས་ལ་ཡོད་པའི་གླེང་གཞི་ལེའུ་དེ་ནི་8000པའི་ཁོངས་གཏོགས་ཡིན་གྱི་རེད་བ། ད་གླེང་གཞི་ལེའུ་མང་པོ་ཞེ་དྲག་ཡོད་རེད་བ། མདོ་མང་པོ་ལ་ཡོད་རེད། བྱས་ཙང་ཚང་མ་དེ་8000པའི་ཁོངས་གཏོགས་ནི་ཆགས་ཀྱི་ཡོད་མ་རེད། ད་འདི་ཁྱེད་ཀྱིས་ག་རེ་བརྗོད་འདོད་ཀྱི་ཡོད་དེ་ངས་ཡག་པོ་ཅིག་མགོ་ཚོས་ཀྱི་མི་འདུག་ཨ་ནི་རྗེས་མ་གསལ་པོ་བྱུང་བའི་མཚམས་སུ་དེ་ཞུ་ཆོག་པ་གྱིས། དེ་ནས་ཕན་བདེ་ཟེར་ཅིག་གི་དྲི་བ་ག་རེ་ཟེར་ན། བོན་པོའི་ཆོས་ལུགས་དེ་ནང་པའི་ཆོས་ལུགས་རེད་མ་རེད་ཟེར། ཕྱི་ནང་གང་ཡང་མ་ཡིན་པའི་ཆོས་ལུགས་དེ་བོན་པོའི་ཆོས་ལུགས་རེད་ཅེས་བླ་མ་གོང་མ་འགའ་ཤས་ཀྱིས་གསུང་གི་ཡོད་འདུག་ཟེར། དེ་བདེན་པ་རེད་མ་རེད་ཟེར་གྱི་འདུག་བ། བླ་མ་གོང་མ་ཁ་ཤས་ཀྱིས་དེ་འདྲའི་གསུང་གི་ཡོད་པ་དེ་ཕལ་ཆེར་བདེན་པ་ཡིན་ས་རེད་བསམ་གྱི་འདུག་མང་པོ་ཅིག་གིས་བཤད་བསྡད་ཀྱི་འདུག་བ། དེ་ནས་དེ་བདེན་པ་རེད་མ་རེད་ཟེར་ཡ་དེ་ཕྱོགས་གཞན་པ་ཅིག་ནས་འགྲེལ་བཤད་བརྒྱབ་ནས། བོན་པོ་ནང་པ་མ་རེད་ཟེར་ཡ་དེ་བདེན་པ་རེད་མ་རེད་ཟེར་དེ་གསུང་གི་ཡོད་པ་ཡིན་ན། ད་ནང་པ་དང་ཕྱི་པ་དང་བོན་པོ་དང་མུ་སྟེགས་པ་དང་ཁ་ཆེ་དང་ཡེ་ཤུ་དང་ཟེར་ཡ་དེ་ཚོ་དེ་ཐ་སྙད་ཅིག་རེད་བ། ཐ་སྙད་ཟེར་ཡ་དེ་ཁོ་རང་སྟེང་དུ་ཅིག་ཚུགས་ཟིན། འཇིག་རྟེན་ན་ཡོངས་གྲགས་འདྲ་བོ་ཅིག་ཆགས་ཚར་བ་ཡིན་ན། དེ་ལས་ཞེ་དྲག་ཞེ་དྲག་ཁོ་ཕན་བདེ་ཚུར་འདྲེན་བྱེད་ཡོང་སྐད་ཡོད་མ་རེད་བ། ནང་པ་ཟེར་ཡ་དེ་ཡིན་པ་ཡིན་ན་ཡང་དམིགས་བསལ་གྱི་ཡག་པའི་ངེས་པ་ཡོད་དགོས་ཡ་གལ་ཡོད་མ་རེད། མིན་པ་ཡིན་ན་ཡང་སྡུག་གི་ངེས་པ་ཡོད་དགོས་ཡ་གལ་ཡོད་མ་རེད། ཁོ་ད་དེ་དང་པོ་ཐ་སྙད་བཏགས་སྟངས་ཅིག་གི་ཆ་ནས་ཡོང་གི་ཡོད་རེད། དེར་ངས་བལྟས་ཡ་ཡིན་ན་རྩོད་པ་རྒྱབ་དགོས་ཡ་ཟེར་གལ་མི་འདུག་བསམ་འདུག་སྤྱིར་བཏང་ནས་ནང་པ་ཟེར་ཡ་དེ་ག་འདྲས་སེ་ཐོགས་ཡོད་མེད་དེ་ཡང་ངས་བལྟས་ཡ་ཡིན་ན་ཐག་ཆོད་པ་ཅིག་ཡོད་ས་མ་རེད་བསམ་གི་ཡོད། ནང་པ་ཟེར་ཡ་དེ་ཕྱི་རོལ་པ་ཟེར་ཡ་དེ་གི་ལྡོག་ཕྱོགས་འདྲ་བོ་ཅིག་ཡིན་པའི་བཟོ་རེད། ཚིག་གི་གོ་དོན་ནས་བལྟས་ཡ་ཡིན་ན། ཕྱི་རོལ་པའི་ལྡོག་ཕྱོགས་ཀྱི་ནང་པ་ཟེར་ལབ་གི་ཡོད་པ་ཡིན་ན། ཁ་ཤས་ཀྱིས་ནང་པ་ཟེར་ཡ་དེ་ནང་སེམས་ཀྱི་ནང་སེམས་ལ་ཞི་བདེ་བསྐྲུན་མཁན་དང་ནང་སེམས་གཙོ་བོ་འདུལ་ཐབས་བྱེད་མཁན་ཅིག་ལ་ནང་པ་ཟེར་གི་ཡོད་རེད་ཟེར་བའི་འགྲེལ་བཤད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ནང་གི་སེམས་འདུལ་ཐབས་དེ་ཕྱི་རོལ་པ་དེ་ཚོ་གིས་བྱེད་ཀྱི་ཡོད་རེད། སྲིད་རྩེ་གི་དངོས་གཞི་མན་ཆད་བསྒྲུབས་ནས་འདོད་པའི་འདོད་ཆགས་དེ་ཚོ་ལ་གཉེན་པོ་བསྟེན་ནས། སངས་རྒྱས་བཅོམ་ལྡན་འདས་མ་ཕེབས་པའི་སྔོན་ནས་ཁོ་རང་ཚོ་སྲིད་རྩེ་མན་ཆད་དངོས་གཞི་བསྒྲུབས་ནས་འདོད་ཆགས་ཞེ་སྡང་གཏི་མུག་རགས་པ་དེ་ཚོ་མགོ་མནན་ནས་ནང་གི་སེམས་ལ་བཟོ་ལྟ་ཁོ་ཚོས་བཟོ་བསྡད་ཀྱི་ཡོད་རེད་བ། ཇི་ལྟར་ཕྱི་རོལ་པ་ཟེར་ཡ་དེ་གི་ལྡོག་ཕྱོགས་ཀྱི་ཕྱི་ནང་གི་ནང་དེ་ཡིན་པ་ཡིན་ན། ནང་སེམས་ཀྱི་ཅི་བྱེད་ཅི་ཟེར་ཡ་གི་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར། དེ་ཡིན་དུས་ཁོ་ནང་པ་ཟེར་ཡ་དེའི་ཐ་སྙད་དེ་ག་འདྲས་སེ་བྱུང་བ་རེད། ད་ལྟ་དབྱིན་ཇི་སྐད་ནང་བུ་དྷི་ཛམ་རང་རེད་མ་གཏོགས་དེ་ལ་ཕྱི་དང་ནང་གི་གོ་དོན་གང་ཡང་ཡོད་མ་རེད། དེ་ལ་མིང་གཞན་པ་དེ་འདྲ་གང་ཡང་ཡོད་པ་དེ་འདྲ་ངས་གང་ཡང་མཐོང་མ་སོང་། རྒྱ་གར་ཁོ་རང་གི་ཧིན་དུ་དང་སཾ་སྐྲྀ་ཏ་ནང་ལོགས་ལ་ཨ་ནི་ཕྱི་ནང་གི་ནང་གི་གོ་དོན་ཡོད་བསྡད་པ། བོད་པ་གི་ང་ཚོ་ནང་ཟེར་བརྗོད་ར་དེ་གི་གོ་དོན་ཡོད་བསྡད་པའི་དེ་འདྲའི་གི་ཐ་སྙད་ཡོད་རེད་པས། ཡོད་ན་མེད་ན། ཨ་ནི་བོད་པ་རང་གིས་བཏགས་བཞག་པའི་ཐུན་མོང་མ་ཡིན་པའི་བརྡ་ཆད་ཅིག་ཡིན་ན་མིན་ན། ད་མང་པོ་ཅིག་བལྟ་དགོས་ཡ་ཡོད་ས་རེད་བ། དེ་ཙང་དེ་ཚོ་ཚང་མ་དེ་རྩོད་པ་དེ་མིང་ཙམ་ཅིག་གི་རྩོད་པ་ཡིན་ཚར་དུས་ཁོ་སྙིང་པོ་སུ་གང་ཡང་ཡོད་མ་རེད། ཆོས་ལུགས་དེ་མ་འདྲ་བ་ཐུན་མོང་མ་ཡིན་པའི་སོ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 ་ལ་ཁྱད་ཆོས་ཡོད་པ་ཡིན་ན། ཁོ་མིང་མ་འདྲ་བ་ཅིག་བཞག་བཞག་པ་ཡིན་ན་དེ་རེད་མ་གཏོགས། མིང་དེ་གིས་ཆོས་ལུགས་དེ་གི་ལྗིད་ཁོག་གང་ཡང་བཅག་ཐུབ་མ་རེད། ཆོས་ལུགས་ཁོ་རང་གི་ལྗིད་ཁོག་ལ་བལྟས་ནས་ནི་མིང་དེ་ལ་གཟི་བརྗིད་གཞི་ནས་ཡོང་གི་རེད་བ། དེ་ཚོ་དེ་ཁྱད་པར་ཟེར་མཁན་ངས་བལྟས་ན་གང་ཡང་མི་འདུག་བསམ་གི་འདུག་རྩ་བའི་གི་ང་ཚོ་བོད་ལ་དང་པོ་བོན་པོ་ཟེར་དེ་དར་བ་རེད། བོན་ཆོས་དེ་དར་བ་རེད། སྐབས་དེ་དུས་བོད་པའི་ཆོས་ལུགས་ཟེར་དེ་འདྲའི་གི་ཐ་སྙད་ཡོད་ས་མ་རེད་བ། བོན་པོ་དང་ཆོས་བྱེད་མཁན་ལ་བོན་པོ་དང་ཆོས་ལུགས་ལ་བོན་ལུགས། ད་གཞུག་ལ་ང་ཚོ་གི་ཨ་ནི་ཆོས་ལུགས་ཟེར་དེ་བརྡ་ཆད་གསར་པ་ཅིག་བཟོས་པ་ཡིན་ཙང་། ཨ་ནི་དེང་སང་ཡང་ཚང་མ་ལ་ཁྱེད་ཀྱི་དྲི་བ་ནང་ལ་ཆོས་ལུགས་ཟེར་འདུག་བ། བོན་པོའི་ཆོས་ལུགས་ཟེར། ཁ་ཆེའི་ཆོས་ལུགས། ཡེ་ཤུའི་ཆོས་ལུགས། མུ་སྟེགས་པའི་ཆོས་ལུགས་ཟེར། ཨ་ནི་ཚང་མ་ལ་ཆོས་ཟེར་ཡ་དེ་ཕར་སྦྱར་བཞག་ཡོད་རེད་བ། ང་ཚོ་གི་ཆོས་ཟེར་བའི་ཐ་སྙད་དེ་བོད་གངས་ཅན་ལ་མེད་པ་ཡིན་ན། དེ་གི་ཚབ་ཀྱི་ཐ་སྙད་དེ་གལ་སྲིད་བོན་ཟེར་བ་འདྲ་ཅིག་བེད་སྤྱོད་གཏང་གི་ཡོད་པ་ཡིན་ན། ཁ་ཆེའི་བོན་ལུགས། ཡེ་ཤུའི་བོན་ལུགས། མུ་སྟེགས་པའི་བོན་ལུགས། ནང་པའི་བོན་ལུགས། སངས་རྒྱས་བོན་ལུགས། ཚང་མ་བོན་ཟེར་ལབ་དགོས་ཀྱི་རེད། ཡིན་ན་ཡང་ཁོ་རང་གི་དོན་དག་ལ་འགྱུར་བ་གང་ཡང་འགྲོ་གི་མ་རེད་བ། ལྟ་གྲུབ་དེ་ཚོ་ལ། དེ་ལྟར་བོན་ལབ་ན་ཆོས་ལབ་ན་ཚིག་ཙམ་ཅིག་རེད་འདུག་བ། ནང་པ་ལབ་ན་ག་ལབ་ན་མ་ལབ་ན་ཚིག་ཙམ་ཅིག་དེ་ལྟར་ཁོ་ཐུན་མོང་མ་ཡིན་པ་ཅིག་ཡོད་པ་ཡིན་ན། མིང་དེ་ཡང་མ་འདྲ་བ་ཅིག་ཡོད་ན་ཡག་པ་ཡོད་རེད་མ་གཏོགས། མིང་ཁོ་རང་གིས་དེ་ཡག་སྡུག་གི་ཁྱད་པར་གང་ཡང་ཤེས་ཐུབ་ཀྱི་མེད་པ་ཡིན་ཙང་། དེ་ལ་རྩོད་བསྡད་པ་དེ་ད་མིང་ཙམ་ལ་རྩོད་པ་དང་སྙིང་པོ་མེད་པ་དོན་དག་མེད་པ་རང་རེད། དེ་ནས་དྲི་བ་གཅིག་ལ། རྗེ་རིན་པོ་ཆེ་གིས་ཟབ་མོ་སྟོང་པ་ཉིད་ཀྱི་དོན་རྙེད་ཚུལ་མདོར་བསྡུས་ཤིག་གསུང་རོགས་ཟེར་གྱི་འདུག་སྣང་བ་སྐྱིད་པོ་གིས། སྣང་བ་སྐྱིད་པོ་རང་རེད་ཤག་ཁོ་དེ་འདྲའི་ལས་སླ་བོ་མདོར་བསྡུས་བསྡུས་དེ་འདྲ་བཤད་ག་བ་ཡོད་རེད། བཤད་ཆོག་ཆོག་ད་དེ་ཚོ་དེ་འདི་ནང་ལོགས་ལ་དགེ་བཤེས་བླ་སྤྲུལ་མཁས་པ་མང་པོ་ཞིག་བཞུགས་ཡོད་ཡིན་ཙང་། ཁོང་རྣམ་པས་གསུང་མདོག་ཁ་བོ་རེད། གསུང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ང་དེ་ཚོ་དེ་ཡག་པོ་ཅིག་མགོ་ཚོས་ཀྱི་མི་འདུག་སྤྱིར་བཏང་རྗེ་རིན་པོ་ཆེ་ཁོ་རང་གི་གསུང་སྟངས་འདྲ་བོ་བྱས་ཡིན་ན། རྒྱུ་མཚན་མང་པོ་ཞེ་པོ་ཅིག་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཚོགས་དགོས་ཡོད་པ། དཔེ་འདྲ་ཆ་མཚོན་པ་ཡིན་ན། དང་པོ་གཞུང་ཆེན་པོ་ལ་སྦྱངས་པ་མཐར་ཕྱིན་པ་དགོས་ཀྱི་ཡོད་པ། དེ་ཡང་ཕྱོགས་རེ་བ་ཙམ་མ་ཡིན་པ་ཚང་མ་ལ་སྦྱང་དགོས་ཀྱི་ཡོད་པ། དེ་ཡང་རིགས་ལམ་དང་ཚད་མ་རིག་པའི་གི་ རྣམ་གཞག་དང་ཀླུ་སྒྲུབ་ཀྱི་རིགས་ལམ་དེ་ཚོ་ཐོག་ནས་སྦྱང་དགོས་ཀྱི་ཡོད་བ། དཔེ་ཆ་ཀློག་པའི་སྐབས་སུ་ཡིན་ན་ཡང་དཔེ་ཀློག་ཙམ་དུ་ཐེངས་གཅིག་ཙམ་མ་ཡིན་པར་ཡང་ནས་ཡང་དུ་འདྲིས་པར་བྱེད་དགོས་ཀྱི་ཡོད་པ། དེ་ཙམ་གྱིས་ཆོག་གི་མེད་པར་ཚོགས་བསགས་སྒྲིབ་པ་སྦྱང་། ད་ཞེ་པོ་ཅིག་དགོས་ཀྱི་ཡོད་བ། དཀའ་སྤྱད་སྙིང་རུས་ཞེ་པོ་ཅིག་བསྟེན་དགོས་ཀྱི་ཡོད་བ། དེ་ཙམ་མ་ཚད་པའི་ཨ་ནི་བླ་མ་མང་པོ་གི་མདུན་ནས་དཔེ་ཁྲིད་ཟེར་ན་རེད། གསུང་ཆོས་ཟེར་ན་རེད། དེ་ཙམ་གྱིས་མི་ཆོག་པ་ད་ལྷག་པའི་ལྷ་ཁྱད་པར་ཅན་དེ་འདྲ་སོ་སོ་གི་ལས་དང་སྐལ་བ་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་དེ་ཚོ་བསྟེན་དགོས་ཀྱི་ཡོད་པ། ད་དེ་འདྲ་མང་པོ་ཅིག་མར་གསུངས་བསྡད་ཀྱི་འདུག་བ། ད་དེ་ཚོ་དེ་རྟོགས་བརྗོད་མདུན་ལེགས་མ་དེ་ཚོ་ལ་བལྟས་ཡ་ཡིན་ན་དེ་ངས་འདི་འདྲ་བྱས་ནས་འདི་འདྲ་འདི་འདྲ་བྱུང་། ཁྱོད་རང་ཚོ་དེ་འདྲ་དེ་འདྲ་བྱས་ཟེར་ནས་མར་གདམས་པ་ཞེ་པོ་ཡོད་རེད་བ། ད་དེ་ཚོ་ལ་གཟིགས་པ་ཡིན་ན་དེ་ཕལ་ཆེར་རྙེད་ཀྱི་རེད་བསམ་འདུག་མ་གཏོགས་ཁྱེད་བསྡུས་བསྡུས་སྡོམ་རྒྱབ་ཆོག་ཡ་དེ་འདྲ་ད་ང་ལ་དམིགས་བསལ་ཞུ་ཡ་མི་འདུག་ཟེར། དེ་ནས་དྲི་བ་19པ་ལི་ཁྲི་ཐིགས་པ་གིས་ཐུབ་པ་དང་མ་ཐུབ་པ་དང་སྐལ་མཉམ་དང་འདུ་ཤེས་དང་དེ་ཡང་སྙོམས་འཇུག་དང་འགོག་པ་དང་ཅི་བྱེད་མ་མ་ལྐོག་ལྐོག་དང་14ཐམ་པ་མར་བྲིས་ནས། དེ་ཚོ་ལྡན་མིན་འདུ་བྱེད་ལ་བཞག་དགོས་པའི་རྒྱུ་མཚན་ག་རེ་རེད། མིང་ཚིག་ཡི་གེ་དེ་ཚོ་བེམ་པོ་མ་རེད་པས་ཟེར་ཅིག་གི་དྲི་བ་དེ་རེད་ཤག་ད་ལྡན་མིན་འདུ་བྱེད་ཟེར་ཡ་དེ་ངས་གོང་དུ་འབྲེལ་སྒྲ་བཤད་ཡ་དང་གཅིག་པ་རེད། ང་ཞེ་དྲག་ཞེ་དྲག་དེ་ལ་སྣང་བ་སུ་འགྲོ་གི་མེད། ལྡན་མིན་འདུ་བྱེད་ཁས་མི་ལེན་མཁན་རྒྱ་གར་འཕགས་པའི་ཡུལ་ལ་མཁས་གྲུབ་མང་པོ་ཡོད་ས་རེད། བོད་གངས་ཅན་ནས་ཡིན་ན་ཀུན་མཁྱེན་གོ་རམས་པ་ལ་སོགས་པ་མཁས་གྲུབ་མང་པོ་ཅིག་གིས་ལྡན་མིན་འདུ་བྱེད་ཟེར་དེ་ཁས་ལེན་གི་ཡོད་མ་རེད་བ། ད་ལྟ་ཚན་རིག་པ་དང་འདི་ཚོ་ཡིན་ན་ཕལ་ཆེར་ཁས་ལེན་གི་མ་རེད་བསམ་གི་འདུག་འབའ་ཕུན་ཚོགས་དབང་རྒྱལ་གྱིས་མཚན་ཉིད་རིག་པའི་རྣམ་བཤད་དེ་ཚོ་ལ་ལྟ་ཡོང་དུས་ཡང་ལྡན་མིན་འདུ་བྱེད་ཟེར་དེ་ཁོ་ནང་འགྲོ་གི་མི་འདུག་བྱས་ཙང་དེ་ང་ཚོ་རིགས་ལམ་འདྲ་བོ་ཅིག་ཟེར་ན་མི་འདུག་རང་ལུགས་འདྲ་བོ་ཅིག་བཟུང་ནས་ཁས་ལེན་འདྲ་བོ་ཅིག་དེ་མཚམས་འདྲ་བོ་ཅིག་བྱེད་པའི་སྐབས་སུ་ད་ཁ་བཀག་ས་དེ་ཡག་པོ་ཞིག་ཡོད་རེད་བ། ཅི་བྱེད་ཅི་ཡོད་ཟེར་ལབ་ད་དེ་ཡར་མར་བརྩིས་བྱས་ཡོང་དུས་གཟུགས་དང་ཤེས་པ་དང་ཁོ་མངོན་གསལ་དོད་པོ་ང་ཚོ་མཐོང་རྒྱུ་ཡོད་མྱོང་རྒྱུ་ཡོད་རིག་རྒྱུ་ཡོད་མཁན་དེ་ཚོ་དེ་ཁ་ལ་ཕར་འགྲེལ་བཤད་རྒྱབ་མི་ཐུབ་ཡོང་དུས་དེ་ནས་ལྡན་མིན་འདུ་བྱེད་ཡིན་ཟེར་ནས་དེ་ལ་མར་བྲིས་བཞག་ཡོད་རེད་བ། སྤྱིར་བཏང་གི་གཞུང་ནང་ལོགས་ནས་ལྡན་མིན་འདུ་བྱེད་དེ་བཤད་ཡོང་དུས། འདུ་བྱེད་ཕུང་པོ་བཞི་ལས་གཞན་ཟེར་ནས། ཕུང་པོ་ལྔ་བཞག་དུས། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ཕུང་པོ་ལྔ་བཞག་དུས། ད་ཕུང་པོ་ལྔ་གི་ནང་ཚན་གྱི་འདུ་བྱེད་ཀྱི་ཕུང་པོ་ཟེར་གྱི་ཡོད་རེད་བ། ད་དེ་ལ་དབྱེ་བ་འདྲ་གཉིས་ཕྱེ་གི་ཡོད་རེད་བ། དབྱེ་བ་གཉིས་ཕྱེ་དུས། མཚུངས་ལྡན་གྱི་ལྡན་མིན་འདུ་བྱེད་དང་མཚུངས་ལྡན་མ་ཡིན་པའི་ལྡན་མིན་འདུ་བྱེད་ཟེར། ད་ལྟ་ལྡན་མིན་འདུ་བྱེད་ཟེར་ཡ་གི་ལྡན་མིན་ཟེར་ནས་དགག་སྒྲ་རྒྱབ་དགོས་ག་རེ། མིན་ཟེར་དགག་སྒྲ་རེད་བ། ག་རེ་དང་ལྡན་པ་མིན་ཟེར་ན་མཚུངས་པ་དང་ལྡན་པ་མིན་པའི་འདུ་བྱེད་ཟེར། ཁོ་རང་གི་ཆ་ལ་ག་རེ་ཡོད་ཟེར་ན་མཚུངས་ལྡན་ལྡན་མིན་འདུ་བྱེད་ཟེར་ནས། ཨ་ནི་སེམས་སེམས་བྱུང་དང་མང་པོ་ཅིག་དེ་ནས་མར་བཤད་གི་ཡོད་རེད་བ། དེ་ཚོ་དེ་མཚུངས་ལྡན་གྱི་འདུ་བྱེད་རེད་ཟེར། མཚུངས་ལྡན་མ་ཡིན་པའི་འདུ་བྱེད་དེ་ལ་ལྡན་མིན་འདུ་བྱེད་ཟེར་གི་ཡོད། ད་དེ་ག་རེ་རེད་ཟེར་ཡོང་དུས། དེ་ཤེས་པ་ཡང་མ་ཡིན་མཁན། གཟུགས་ཀྱང་མ་ཡིན་མཁན་གྱི། རྒྱུ་རྐྱེན་ནས་ཡོད་བསྡད་མཁན། འདུས་ནས་བྱས་བསྡད་མཁན་གྱི་དངོས་པོ་དེ་ཚོ་ཚང་མ་དེ་ད་ལྡན་མིན་འདུ་བྱེད་རེད་ཟེར། ཕར་བལྟས་བསྡད་པ་ཡིན་ན། མང་ཆེ་བ་ཅིག་བྱ་བྱེད་ཀྱི་ཆ་དེ་ཚོ། དུས་ཟེར་བ་འདྲ་བོ་དང་། ཕྱོགས་ཟེར་བ་འདྲ་བོ་དང་། དེ་ཚོ་ད་གཟུགས་རེད་ཟེར་དགོས་ན་ཁག་པོ་ཡོད་རེད་བ་ཀོ། དཔེར་ན་ཤར་ཕྱོགས་འདྲ་བོ་ཅིག་གཟུགས་རེད་ཟེར་དགོས་ན་ཁག་པོ་ཞེ་དྲག་ཡོད་རེད། ཤར་ཕྱོགས་ཀྱི་རི་དེ་དང་རྒྱ་མཚོ་དེ་བས་ཀོ་གཟུགས་རེད་དེ། ཤར་ཕྱོགས་ཟེར་ཅིག་དངོས་པོ་ལ་མར་མཛུབ་བཙུགས་ཡ་མེད་པ་ཅིག་གི་ཡང་ཁོ་རང་ཅིག་ཡོད་ཟེར་དགོས་རེད་བ། ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་ཟེར་ཅིག་དེ་ག་ནང་གི་གྲངས་ཀ། བག་ལེབ་100ཡོད་ན་བག་ལེབ་ཁོ་རང་དུ་གཟུགས་རེད་དེ། ཡང་གྲངས་ཀ་100ཟེར་ཅིག་མར་གི་བག་ལེབ་ཡང་མ་ཡིན་པའི་གང་ལྟར་གྲངས་ཀ་ཅིག་ཡོད་ནི་དགོས་ཡོད་རེད་བ། ད་དེ་ག་ནང་གི་འགྲོ་བ་འདུག་པ་ཟ་བ་ལྟ་བ་མཐོང་བ་ཟེར་བའི་བཟོ་འདྲ་ད་བྱ་བྱེད་ཀྱི་ཆ་ཅིག་ཡོད་རེད་བ། འགྲོ་བ་ཟེར་དུས་འགྲོ་ས་གི་ས་ཆ་དེ་ལ་ཡང་མ་ཡིན་མཁན། འགྲོ་མཁན་གྱི་མི་ཁོ་རང་ཡང་མ་ཡིན་མཁན། འགྲོ་བ་ཟེར་ཅིག་གི་བྱ་བ་ཅིག་ཡོད་རེད་བ། བྱ་བ་དེ་ཤེས་པ་དང་གཟུགས་ནང་གི་མཛུབ་བཙུགས་ཆོག་ཆོག་གང་ཡང་ཡོད་མ། ད་དེ་ཚོའི་རིགས་ཚང་མ་དེ་ ལྡན་མིན་འདུ་བྱེད་རེད། དེ་འདྲའི་སེམས་པ་བཤད་བཞག་ཡོད་རེད་བ། བོད་ཀྱི་རུས་མཛོད་ཁག་གི་ནང་ལོགས་ལ་བཤད་སྟངས་ཅིག་ཡོད་རེད། མི་གདོང་དྲུག་བཤད་ཡོང་དུས། རུས་རྒྱུད་དེ་བཤད་ཡོང་གི་ཡོད་རེད། རུས་རྒྱུད་བཤད་དུས་ཕ་རྒྱུད་བུ་འདེད་བྱས་ནས་ཕ་འདི་བུ་འདི་ཟེར་ན་ར་འཕྲོད་དགོས་ཡོད་རེད་བ། ཁོ་རུས་པ་ག་རེ་རེད་མ་རེད་ལྟ་དུས། ར་འཕྲོད་ཡོང་དུས་ད་ཁོ་གདོང་རེད་འདུག་སྐྲ་རེད་འདུག་འབྲུ་རེད་འདུག་ད་མ་ཧ་གོ་ཡོང་གི་ཡོད་རེད། ད་དེ་འདྲའི་གི་ཡང་ག་ཚོད་མ་དང་འཛི་ཐོག་མ་གཏུག་ཡ་མེད་མཁན། གཏུག་མི་ཐུབ་མཁན། རུས་ག་རེ་ཡིན་ཧ་མི་གོ་མཁན་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། ཁྱེད་ཚོ་ཧ་མི་གོ་མཁན་གྱི་འདུག་ན་དེ་རུས་པ་གདོང་རེད་ཟེར། གདོང་ནས་ཕར་བསྡུས་ཤོག་ཟེར་ནས། ཁོ་ཚོ་སྔོན་མ་རྣམ་གཞག་འདྲ་ཅིག་བཟོས་ནས་འདོམས་བདེ་པོ་བཟོས་ནས། གང་ལྟར་བོད་ཀྱི་རུས་རྒྱུད་ཚང་མ་དེ་མིའུ་གདོང་དྲུག་ནང་ལ་འདུས་དགོས་པའི་ཡིག་ཆ་འདྲ་བོ་ཅིག་ཁོ་རང་ཚོ་གིས་སྒྲིག་གཞི་འདྲ་བོ་ཅིག་བཟོས། ད་སུ་སུ་རེད་ཟེར་དབྱེ་བ་ཆོད་ནས་མི་ཆོད་མཁན་གྱི་འདུག་ན་དེ་གདོང་རེད་ཟེར་ལབ་ཤོག་ཟེར་ནས། དང་པོ་དེ་གདོང་ཟེར་ཡ་དེ་གད་སྙིགས་བླུགས་ས་གི་བཟོ་འདྲ་བོ་ཅིག་གིས་དེ་ནས་བཟོས་ཡོད་ས་རེད། འབྲུ་དང་སྐྲ་དེ་ཚོ་དར་ཡོང་བའི་སྐབས་སུ་ཁོ་རང་ཚོ་དེ་ཚང་མ་ཞེ་པོ་ཅིག་ཁོ་རང་ཁུངས་སྐྱེལ་ཡོད་མཁན་དེ་ཚོ་མ་གཏོགས་མ་བཞག་པ་བྱས། ཁུངས་སྐྱེལ་མི་ཐུབ་མཁན་གྱི་ས་རེ་སུ་རེ་ད་དེ་གའི་དེ་ཚང་མ་གདོང་རེད་ཟེར། གདོང་ནས་གཡུག་རྐྱང་བྱེད་དུས་གདོང་དེ་ཇེ་མང་ནས་ཇེ་མང་སོང་ནས་གཞུག་ལ་དེ་གདོང་དེ་སྐྱོ་སྒྲ་ཆེ་ཆགས་སོང་བ་རེད་ཟེར། དེ་འདྲའི་བཤད་ཡ་ཡོད་རེད། ད་ལྟ་དེ་ལྡན་མིན་འདུ་བྱེད་ཟེར་དེ་དེ་འདྲ་བོ་རེད། ང་རང་ཚོ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཅིག་བེད་སྤྱོད་བཏང་ཡ་ཡོད་པ་དང་དེ་ཚོ་ཚང་མ་དེ་དངོས་གནས་བྱས་ན་གཟུགས་དང་ཤེས་པ་གཉིས་རེད་བ། ད་ད་ལྟ་ཚན་རིག་པ་འདྲ་བྱས་པ་ཡིན་ན་ཕལ་ཆེར་ཚང་མ་ལ་གཟུགས་ཅན་གྱི་ཐོག་ནས་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་བ། ད་ང་རང་ཚོ་ནང་པ་ལ་དེ་ལས་ལྷག་པའི་ཤེས་པ་ཟེར་གྱི་འགྲེལ་བཤད་རྒྱག་གི་ཡོད། དངོས་གནས་བྱས་ན་དེ་གཉིས་ཀྱི་ནང་ལོགས་ལ་འདུས་བསྡད་ཀྱི་ཡོད་རེད། དེ་གཉིས་ལས་ཕར་བརྒལ་ནས་ང་ཚོ་དེ་རག་གི་ཡོད་མ་རེད་དེ། ད་རིག་པ་བཏང་ཟིན་མཚམས་བཅད་དེ་འདྲ་བྱས་ཡོང་བའི་སྐབས་སུ། ཏོག་ཙམ་མ་བདེ་མ་བདེ་དེ་གའི་དེ་ལྡན་མིན་འདུ་བྱེད་ཡིན་ཟེར། དེ་འདྲ་ཅིག་ཡོད་ཟེར་གྱིན་ད་དེའི་ནང་ལོགས་ལ་མང་པོ་ཞེ་པོ་ཅིག་སྐྱུག་ཡོང་དུས། དེ་ནས་བེམ་ཤེས་གཉིས་ལས་ལྡན་མིན་འདུ་བྱེད་དེ་མང་བ་འདྲ་བོ་ཆགས་འགྲོ་ཡ། ད་དེ་འདྲའི་ཅིག་གི་གནས་སྟངས་ཅིག་ཆགས་འདུག་བ། དེ་རེད། ད་ཁྱེད་ཀྱི་དྲི་བ་གཙོ་བོ་དེ་མིང་དང་ཚིག་དང་དེ་ཚོ་དེ་ཡི་གེ་དེ་ཚོ་དེ་བེམ་པོ་མ་རེད་བས། ལྡན་མིན་འདུ་བྱེད་ག་ཅིག་བཞག་རེད་ཟེར་ཡོང་དུས། ད་དེ་རྙོག་དྲ་ཚ་བོ་ཞེ་པོ་རེད། ཡི་གེ་དང་མིང་དང་ཚིག་ཟེར་ཡ་སྐོར་བཞག་སྟངས་མ་འདྲ་བ་མང་པོ་ཞེ་པོ་རེད་བ། བརྡ་སྤྲོད་ཀྱི་ནང་ལོགས་ལ་བཤད་སྟངས་གཅིག་འཇིག་རྟེན་ཡོངས་གྲགས་ཀྱི་ཟེར་ན་མི་འདུག་སྤྱིར་བཏང་གི་ཁྱིམ་པ་དང་གྲོང་གསེབ་པ་ཟེར་ན་མི་འདུག་འཇིག་རྟེན་པའི་བཤད་སྟངས་གཅིག་ཨ་ནི་གཞུང་ལུགས་ནས་བཤད་སྟངས་གཅིག་གཞུང་ལུགས་ནང་ལོགས་ལ་ཡིན་ན་ཐུབ་པ་གོང་འོག་དང་མཁས་པ་སོ་སོ་གིས་དེ་ཚོ་ངོས་འཛིན་བྱེད་སྟངས་མ་འདྲ་བ། དཔེར་ན་ཁ་ཤས་ཀྱིས་ཡི་གེ་ཟེར་ཡ་དེ་སྐད་ཀྱི་གདངས་ཡིན་ཟེར་བ་འདྲ་བོ། ཁ་ཤས་ཀྱིས་ཡི་གེ་ནི་སྣང་བའི་གི་དོན་སྤྱི་ཅིག་རེད་ཟེར་བའི་བཟོ་འདྲ་བོ། ཁ་ཤས་ཀྱིས་སྒྲ་ཡིན་ན་སྒྲ་དེ་རྟག་པ་རེད་ཟེར་བའི་བཟོ་འདྲ་བོ། ད་ངོས་འཛིན་བྱེད་སྟངས་མ་འདྲ་བ་ཞེ་པོ་ཅིག་ཡོད་རེད་བ། ཞེ་དྲག་རྙོག་དྲ་ཚ་བོ་རེད། ད་འདི་ཚོ་ལྡན་མིན་འདུ་བྱེད་རེད་ཟེར་མཁན་མང་པོ་ཅིག་གིས་མིང་གི་ཚོགས་དང་ཡི་གེའི་ཚོགས་དང་ཟེར་ཚོགས་ཟེར་དེ་ཡར་ཅིག་སྦྱར་བསྡད་ཀྱི་འདུག་དེ་ཡིན་ན་ཡང་དམིགས་བསལ་གོ་རྒྱུ་འདྲ་ཡོད་ན་ཅི་ཤེས་བསམ་འདུག་ད་གང་ལྟར་འདི་གཞུང་ལུགས་ནས་བཤད་སྟངས་ཅིག་ཡིན་རྒྱུ་རེད། ཁོ་གཞུང་ལུགས་ཀྱི་བཤད་སྟངས་ཅིག་ཡིན་དུས་ང་ཚོ་བརྡ་སྤྲོད་དང་འཇིག་རྟེན་ཡོངས་གྲགས་ཀྱི་ཅིག་དེ་དག་སྦྱར་ཡོད་ཀྱི་མ་རེད། ང་གི་ནི་ཡི་གེ་ཟེར་དེ་ཡིག་གཟུགས་རང་ལ་ངོས་འཛིན་བྱེད་ཀྱི་ཡོད། གཞུང་ལུགས་ནང་ཕར་འགྲོ་དགོས་ཀྱི་མི་འདུག་ཁོ་འཇིག་རྟེན་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཅིག་བཤད་དེ་དེ་དང་ཁ་ཐག་ཉེ་ཡ་ཅིག་དང་སོང་བསྡད་པ་ཡིན་ན་མི་མང་བ་དང་དཀྱུས་མ་དེ་གི་གོ་བརྡ་འཕྲོད་ཆེ་འདུག་བ། ཡི་གེ་ཟེར་ན་མིག་གིས་མཐོང་ཡ་ཡོད་པ་གི་ཡི་གེ་ཤེས་མི་ཤེས་ཡི་གེ་ཆེ་བ་ཡི་གེ་ཆུང་བ་ཡི་ག་ཡི་ང་ཟེར་དེ་ཡི་གེ་དེ་རང་བྱེད། ཨ་ནི་སྐད་ཟེར་ན་ཁོ་ཨ་མཆོག་ནས་གོ་ཡ། སྐད་ཆེ་བ་ཆུང་བ་སྦོམ་བ་ཕྲ་བ་དེ་ཡོད་རེད་བ། དེ་ལྟར་དེ་འདྲ་བྱེད་ཡོང་དུས་ཁོ་ཚོ་ཚང་མ་དེ་བེམ་པོ་ཆགས་འགྲོ་གི་རེད། ལྡན་མིན་འདུ་བྱེད་ཆགས་ཀྱི་ཡོད་མ་རེད། ཨེ་ཙི་ད་ང་རང་ལྡན་མིན་འདུ་བྱེད་ལ་དགའ་བོ་མེད་ཟེར། ལྡན་མིན་འདུ་བྱེད་ཟེར་དེ་འོས་ཐུག་དུས་ཁོ་བེད་སྤྱོད་བཏང་ཡ་འདྲ་བོ་ཅིག་མ་གཏོགས་ཀྱི་དམིགས་བསལ་གྱི་དེ་ལས་གོ་ཡོང་ཡ་གང་མི་འདུག་ལ། གོ་ཡོང་ཡ་མེད་པའི་ཚབ་ལ་ལྡན་མིན་འདུ་བྱེད་འདྲ་བོ་ཅིག་ཡོད་བསམ་ནས་དེ་ལས་ཞེ་པོ་དེ་བྱེད་བསྡད་དུས་དེ་གི་དོན་དག་ངོ་མ་འདི་གོ་ཡ་ལས་ཞེ་པོ་ཅིག་གི་གེགས་ཅིག་ཡོད་ས་རེད་བསམ་བསྡད་ཀྱི་འདུག་འབའ་ཕུན་ཚོགས་དབང་རྒྱལ་གྱིས་ཅིག་གསུངས་ཡོད་རེད། དེ་ཚོ་ཏོག་ཙམ་བསྡུས་གྲྭ་ནས་དེ་འདྲ་རྩོད་བསྡད་མཁན་ཡིན་ན་འདི་ཏོག་ཙམ་ཐལ་དྲགས་པའི་བཟོ་འདྲ་ཡོད་རེད་དེ། དེ་ལ་བསམ་བློ་བཏང་ཡ་ཞེ་པོ་འདུག་བསམ་གྱི་འདུག་ཕུན་ཚོགས་དབང་རྒྱལ་གྱིས་ཟེར་ན་མོག་མོག་ཟེར་ཡ་དེ་ཡང་ཟ་ ཟ་ཡ་ཡོད་མ་རེད། མོག་མོག་ཟ་ན་ཡང་ན་ཤ་མོག་མོག་ཟ་དགོས་ཀྱི་རེད། ཡང་ན་འོ་མ་མོག་མོག་འདྲ་བོ། གང་ལྟར་ཁོ་རང་ལག་པ་ཐུག་ཡ་ཡོད་མཁན་གྱི། ལག་པ་མར་ཐུག་དུས་རེག་ཡ་ཡོད་མཁན་གྱི་མོག་མོག་ཅིག་ཡོད་རེད། འོ་དེ་ཟ་གི་རེད། མོག་མོག་ཟེར་ཡ་དེ་ཟ་ཡ་ཡོད་མ་རེད། དེ་ཙང་མོག་མོག་ཟེར་ཡ་དེ་ཤ་མོག་མོག་དང་ཚིལ་མོག་མོག་དང་ཤ་མེད་མོག་མོག་ཚང་མ་ལ་ཁྱབ་བསྡད་མཁན་གྱི་མོག་མོག་ཅིག་ང་ཚོ་གི་སྤྱི་ཅིག་ཡོད་རེད། མོག་མོག་གི་སྤྱི་འདྲ་བོ་ཅིག་སྤྱི་གཙོ་བོ་འདྲ་བོ་ཅིག་སྒྲ་དང་རྟོག་པ་གི་ཡུལ་རེད་ཟེར་ཡ་ད་དེ་ང་ཚོ་གཅིག་ཤེས་གི་ཡོད་བ། འོ་དེའི་གི་མོག་མོག་དེ་ཟེར་གི་ཡོད་རེད་བ། འོ་དེ་འདྲའི་ཤེས་གི་ཡོད་རེད། ད་དེ་ང་ཚོ་བལྟས་ཡ་ཡིན་ན་ཏོག་ཙམ་ཐལ་དྲགས་པའི་བཟོ་འདྲ་ཅིག་ཡོད་རེད་དེ། དེ་གོ་རྒྱུ་ངས་ཆེན་པོ་ཞེ་པོ་འདུག་བསམ་གི་འདུག་ད་དེ་ལས་ཀྱང་ལྡན་མིན་འདུ་བྱེད་ཟེར་ཡ་དེ་ཚོ་ཞེ་དྲག་གི་བཙན་པ་དང་ཧེ་བག་ཆེ་ཡ་རེད། དངོས་གནས་བྱས་ན་མ་དགོས་ཡ་རང་རེད་ཤག་ཀུན་མཁྱེན་གོ་རམས་པའི་གསུང་དེ་ཚོ་ལ་བལྟས་ཡ་ཡིན་ན་དེ་རྒྱུ་མཚན་དང་གནས་ལུགས་ཞེ་པོ་འདུག་བསམ་ནས་ངས་དེ་བསམ་བསྡད་ཡོད། ད་དེ་ནས་ཕར་མང་འགྲོ་ས་རེད། ད་གང་ལྟར་ཁྱེད་ཀྱི་དྲི་བ་སྐད་དང་ཡི་གེ་དེ་གའི་དེ་ལྡན་མིན་འདུ་བྱེད་བཞག་རེད་ཟེར་དེ་ཁོ་རང་བཞག་སྟངས་ཁོ་རང་གིས་ག་རེ་ལ་ངོས་འཛིན་བྱེད་ཀྱི་ཡོད་མེད་སྐད་དང་ཡི་གེ་ཟེར་དེ་ང་ཚོ་ཧ་གོ་དགོས་ཀྱི་རེད་བ། དེ་ལྟར་དེ་ངོས་འཛིན་བྱེད་སྟངས་རྒྱ་གར་གྱི་མཁས་པ་དེ་ཚོ་ལ་མ་འདྲ་བ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་འདྲ་བྱས་ན་ནི་དེ་བེམ་པོ་ཡིན་ཟེར། ལྡན་མིན་འདུ་བྱེད་མ་ཡིན་ཟེར་ལབ་ཀྱི་ན་འགྲིག་ས་རེད་བ། དེ་ནས་དྲི་བ་20པ་དེ་ཧྲི་རེད་འདུག་ག་འདི་རེད་འདུག་རྨོངས་སེལ་ཟེར་བ་ཅིག་གིས་བོད་ཟེར་བའི་ཐ་སྙད་དེ་ཐོག་མ་གང་ནས་བྱུང་བ་རེད་ཟེར་གྱི་འདུག་ད་དེ་ལས་ལན་མདོར་བསྡུས་པོ་ཅིག་བརྒྱབ་པ་ཡིན་ན། བོད་ཟེར་བའི་ཐ་སྙད་དེ་ཁ་ནང་ནས་བྱུང་བ་རེད་ཟེར་ལབ་ཀྱི་ན་ཕལ་ཆེར་འགྲིག་རེད་བསམ་གི་འདུག་སྐུ་ཚེ་ཞུ་ཡིན་ད། ད་ག་ནས་བྱུང་བ་རེད་ཟེར་དེའི་གོ་དོན་དེ་ངས་ཡག་པོ་ཅིག་མགོ་ཚོས་མི་འདུག་ད་ག་དུས་བྱུང་ཡོད་མེད་དེ་མང་པོ་རྩོད་བསྡད་ཀྱི་ཡོད་རེད། བོད་ཟེར་ཡ་ཐོགས་ལུགས་ཐོགས་སྟངས་ག་དུས་ཐོགས་ཡོད་མེད་དང་། ག་འདྲས་སེ་ཐོགས་ཡོད་མེད་ལ་བཤད་སྟངས་མ་འདྲ་བ་ག་ཚོད་ཡོད་མེད་དེ། ད་ངས་སྔོན་མ་ལོ་རྒྱུས་བཤད་བསྡད་པའི་སྐབས་སུ་མར་བཤད་ཀྱི་ཡོད་རེད། དེ་སྒྲ་འཇུག་ཅིག་ཡོད་རེད་དེ། སྐབས་དེ་དུས་སྒྲ་དེ་ཡག་པོ་ཅིག་གོ་གི་མི་འདུག་ཁ་ཤས་ང་རང་ལ་གོ་གི་མི་འདུག་ད་མི་གོ་གི་མ་རེད་བ། སྒྲ་བཅུག་སྟངས་དེ་འགྲིག་མ་འགྲིག་གི་དེ་ཆགས་སོང་ས་རེད། དེ་ལྟར་དེ་ཚོའི་ནང་ལོགས་ལ་གསལ་པོ་ཞེ་དྲག་ཟེར་ན་མི་འདུག་གང་གང་ཚ་རྒྱས་པ་བཤད་ཀྱི་ཡོད་རེད། བོད་ཟེར་ཐོགས་དགོས་ཐོགས་དོན་འདྲ་བོ་དེ་མར་བཤད་ཡོང་དུས་བཤད་ཚད་ཚང་མ་ཚུར་བསྟར་ཡོང་དུས་15་16ཅིག་འདུག་བ། བཤད་སྟངས་མ་འདྲ་བ། ད་ག་དུས་ཐོགས་རེད་ཟེར་དེ་ཁྱེད་ཀྱི་དྲི་བ་གཙོ་བོ་ཡིན་པའི་དབང་དུ་བཏང་བ་ཡིན་ན། ལོ་ཚིགས་དེ་ཏག་ཏག་ཅིག་བཤད་ཡ་དེ་ཏོག་ཙམ་ཁག་པོ་ཡོད་ས་རེད། གཉའ་ཁྲི་བཙན་པོའི་སྐབས་ནས་བོད་ཁ་གཡག་དྲུག་ཟེར་ཅིག་ཡོད་བསྡད་པ་རེད། རྒྱལ་ཕྲན་སིལ་མ་12དང་རྒྱལ་ཕྲན་12དང་སིལ་མ་40ནང་ལོགས་ལ། དེ་གི་སྔོན་ལ་ཡར་སོང་བ་ཡིན་ན་ང་ཚོ་དབང་མཛད་10དང་12གང་རུང་གི་བརྩི་ཡག་གི་ལུགས་སྲོལ་ཅིག་ཡོད་རེད་བ། གཉའ་ཁྲི་བཙན་པོའི་ཡར་སྔོན་ལ། དེ་ཚོའི་ནང་ལོགས་ལ་ཡང་ཡུལ་གྱི་མིང་ལ་ནི་བོད་ཟེར་ཐོགས་བསྡད་དེ་འདྲ་ཡང་མང་པོ་ཐོན་ཡོང་གི་ཡོད་རེད། དབང་མཛད་10ཡི་སྐབས་ཀྱི་ཀླུ་ཡིས་བོད་དུ་དབང་བསྒྱུར་བའི་སྐབས་ཡིན་བསམ་སོང་། ད་སྐབས་དེ་དུས་ཡང་ནི་ཡུལ་གྱི་མིང་ལ་བོད་ག་རེ་ཡིན་ན་བོད་ཁམས་གླིང་དགུ་ཡིན་ན་བོད་ཡུལ་ག་རེ་ཡིན་ན་ཁྱེད་ཀྱི་རྟགས་ཟེར་དེ་འདྲ་ཡོང་གི་འདུག་བ། བྱས་ཙང་ད་དེ་ག་དུས་རེད་ཟེར་ན་ལོ་ཚིགས་ཏག་ཏག་ཅིག་ལབ་ཐུབ་ཀྱི་མ་རེད་བ། གཉའ་ཁྲི་བཙན་པོ་2100ཅིག་བཞག་པ་ཡིན་ན་ད་དེའི་སྒང་ལ་ཕལ་ཆེར་ད་ག་ཚོད་ཡར་སྤར་དགོས་དགོས་ཀྱི་རེད། དེ་ལོ་4000་5000ག་ཚོད་ཅིག་ཡིན་ན་དེ་རིང་ནས་ང་ཚོ་བོད་ཀྱི་ས་ཆ་དེ་ལ་བོད་ཟེར་ཡག་གི་ཐ་སྙད་ཅིག་ཡོད་དེ་ཡོད་ས་རེད་བསམ་བསམ་དེ་འདྲ་ཡོད་རེད། དབང་མཛད་10གི་བར་ན་མར་བཤད་ཡོང་དུས་བོད་ཟེར་ཡག་གི་ཐ་སྙད་ཡོད་བསྡད་པ་ཅིག་རྙེད་ཟེར་གྱི་འདུག་བསམ་སོང་ད། ད་དེ་ནས་སིལ་མ་12ནང་ལོགས་ལ་བོད་ཁ་གཡག་དྲུག་བྱས། བོད་ཁ་གཡག་དྲུག་གི་རྒྱལ་པོ་དེ་གཉའ་ཁྲི་བཙན་པོ་ཆགས། དེ་གི་བརྒྱུད་པ་དེ་གིས་དེ་བོད་ཡོངས་རྫོགས་དབང་དུ་བསྡུས་པ་ཡིན་ཙང་། ད་དེ་ནས་ནི་ཚོ་ད་འདི་གི་བོད་ཟེར་ཡ་དེ་བྱུང་སྟངས་འདྲ་བོ་དེ་དེ་འདྲའི་ཤེས་ཡོང་གི་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་རེད་མ་གཏོགས་ཀྱི་གཅིག་གི་དྲི་བ་དེ་ངས་ཡག་པོ་ཅིག་མགོ་ཚོས་མ་སོང་ཟེར་ཞུ་ཡ་ཡིན། དེ་ནས་དྲི་བ་གཅིག་ལ་ཚ་པ་བློ་རྒྱལ་ལགས་ཀྱིས་ཁྱོད་རང་དེ་སྔ་གསར་འགྱུར་གྱི་ཐོག་ལ་ཕྱག་ལས་གནང་མྱོང་བའི་ཆ་ནས་མེ་འཕེན་མཚམས་འཇོག་ཟེར་ཡག་གི་ཐ་སྙད་དེ་བོད་སྐད་རྣལ་མ་ཅིག་རེད་པས། དེ་གོ་དོན་ག་རེ་རེད་ཟེར་གྱི། མེ་འཕེན་མཚམས་འཇོག་ཟེར་ཡ་དེ་བོད་སྐད་རྣལ་མ་རེད་ཟེར་ན་ཕལ་ཆེར་འགྲིག་གི་རེད་བ། བོད་སྐད་རྣལ་མ་རེད། དེ་མ་གཏོགས་གཞན་དག་ལྷ་ཡི་སྐད་དང་ཀླུ་ཡི་སྐད་དང་རྒྱ་སྐད་འདྲ་བོ་དེ་དེ་འདྲའི་སྐད་མ་རེད། མེ་འཕེན་མཚམས་འཇོག་ཟེར་དེ་དམག་འཁྲུག་འདྲ་བྱེད་བསྡད་ཀྱི་ཡོད་པ་ཡིན་ན་མེ་མདའ་རྒྱབ་རེས་བྱེད་ཡ་མཚམས་བཞག་ཡ་འཛིང་མཚམས་བཞག་ཡ་གི་ཆིངས་ཡིག་འདྲ་བོ་བཞག་གྲོས་བསྡུར་འདྲ་བོ་བྱེད། ད་དེ་ལ་ཟེར་གྱི་ཡོད་རེད་བ། ང་ཚོ་བོད་ལ་ཆ་མཚོན་པ་ཡིན་ན། འབྲི་ཆུ་ཕར་ཚད་ཚུར་ཚད་ཟེར་གྱི་བཤད་འདུག་རྒྱུ་དེ་ཚོ་དེ་མེ་འཕེན་མཚམས་འཇོག་སྐབས་ཀྱི་ས་མཚམས་ཕྱེ་བཞག་པའི་གི་ས་རེད་ཟེར་ན་མི་འདུག་ད་གནས་སྐབས་ཀྱི་དེ་འདྲ་ཅིག་གི་ཐོག་ནས་མིང་དེ་ནུས་ཡོང་གི་ཡོད་ཟེར་བ། ཉེ་བའི་ཆ་ལ་ཆ་མཚོན་པ་ཡིན་ན། ཨ་རི་དང་ཨུ་རུ་སུ་གཉིས་ཀྱིས་སི་རི་ཡ་ནང་ལོགས་ལ་མེ་འཕེན་མཚམས་འཇོག་གི་ཆིངས་ཡིག་ཅིག་བཞག་པ་རེད་བ། གྲོས་ཆོད་འདྲ་བོ་ཅིག་ད་ཁ་སང་དུ་བ་ལ་ཨུ་རུ་སུ་གི་པུ་ཀྲིན་གྱིས་དེ་ཆིངས་ཡིག་ཟེར་ན་རེད། གྲོས་ཆོད་འདྲ་ཅིག་བཞག་ཡོད་པ་དེ་ཨ་མི་རི་ཀ་གིས་བརྡལ་བཤིག་བཏང་ནས་ཁྲིམས་འགལ་བྱས་སོང་ཟེར་ནས་སྐྱོན་བརྗོད་བྱས་ནས་ཞིབ་བཤེར་བསྡད་འདུག་ཨ་མི་རི་ཀ་གིས་ཨའི་སི་སི་དྲག་སྤྱོད་པ་ལ་གནམ་ནས་རྒོལ་རྡུང་བྱས་ནས་འབམ་སྤྲད་པའི་སྐབས་སུ་གཞུང་དམག་ལ་ཏོག་ཙམ་མདའ་ཡི་མདེལ་ཆག་ནི་ག་རེ་ཕོག་ཡིན་ན་ཅིག་བྱས་ཡིན་ས་རེད། ཁོ་རང་གཉིས་ཀྱི་མེ་འཕེན་མཚམས་འཇོག་ཟེར་ཡས་དེ་འཇིགས་སྐུལ་བ་གི་ཐོག་ལ་མེ་མདའ་རྒྱག་ཡས་མཚམས་བཞག་ཟེར་ཡས་དེ་ཡིན་ས་མ་རེད། ར་ཤི་ཡ་གིས་སི་རི་ཡ་གཞུང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་མི་རི་ཀ་གིས་གཞུང་ངོ་རྒོལ་བྱེད་མཁན་གྱི་ངོ་རྒོལ་ཤོག་ཁག་དེར་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། ད་གཞུང་དང་ངོ་རྒོལ་ཤོག་ཁག་གཉིས་བར་ལ་ཅིག་འཛིང་བསྡད་ཀྱི་ཡོད་རེད་བ། ད་དེ་གཉིས་བར་གྱི་མེ་འཕེན་མཚམས་འཇོག་དེ་ཟེར་གྱི་ཡོད་ས་རེད། འཇིགས་སྐུལ་བ་དེ་ཁོ་གཉིས་ཀ་གིས་དེ་གཉིས་གང་གི་ཡང་ཁོངས་སུ་བརྩི་གི་ཡོད་མ་རེད། དེ་ལྟར་ཁོ་གཉིས་དེང་སང་དེ་སྐྱོན་བརྗོད་ཞེ་དྲག་བྱེད་རེས་ཀྱི་བསྡད་ཡོད་རེད། འོ་དེ་འདྲ་བོ་ལ་ད་མེ་འཕེན་མཚམས་འཇོག་ཟེར་ང་ཚོ་བོད་པ་གིས་དེ་ལབ་གི་ཡོད་རེད་བ། མེ་འཕེན་མཚམས་འཇོག་བྱེད་དུས་ཨ་ནི་ས་ཁོངས་དེ་ཚོ་གསལ་པོ་བཟོ་འདུག་མང་ཆེ་བ་ཅིག་སྤྱིར་བཏང་གི་མེ་འཕེན་མཚམས་འཇོག་མ་ཡིན་པ་ཡང་ས་ཆ་ས་ཁོངས་ངེས་ཅན་ལ་གནས་སྐབས་གནས་སྐབས་དུས་ཚོད་རྒྱས་སྤྲོས་ཀྱི་ཐོག་ནས་མེ་མདའ་མི་འཕེན་ཡག་གི་དེ་འདྲའི་ཁོ་ཚོ་གྲོས་མོལ་བྱེད་འདུག་མེ་འཕེན་མཚམས་འཇོག་ཟེར་ཡ་དེ་ནི་བོད་སྐད་ཡག་པོ་ཅིག་རེད་ཤག་བསམ། མེ་མདའ་འཕེན་ཡ་མཚམས་འཇོག་པའི་གྲོས་ཆོད་བཞག་འདུག་ཟེར་ན་ཁོ་ཚིག་རིང་པོ་ཆགས་འགྲོ་གི་རེད་བ། མེ་འཕེན་མཚམས་འཇོག་ཟེར་ཡོང་དུས་མེ་མདའ་འཕེན་ཡ་མཚམས་བཞག་ཡ་དེ་མཚམས་འཇོག་ཡ་དེ་ཁོ་ཏག་ཏག་གོ་ཐུབ་འདུག་བ། དེ་ནོར་འཁྲུལ་འདྲ་སྐད་ཤོར་གི་མི་འདུག་བསམ། ཐ་སྙད་ག་རེ་བྱས་ཡིན་ན་ཁོ་བེད་སྤྱོད་བཏང་བའི་དགོས་པ་དེ་དོན་དག་དེ་འཆུག་མེད་དུ་གོ་ཡ་དེ་རེད་བ། ད་དེ་འཆུག་མེད་དུ་གོ་ན་ད་དེ་ཡག་ཤོས་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་མེ་འཕེན་མཚམས་འཇོག་ཟེར་ཡ་དེ་གིས་མེ་མདའ་དང་མེ་སྒྱོགས་འཕེན་ཡ་དེ་མཚམས་བཞག་གི་ཡོད་པ་དེ་ཏག་ཏག་གོ་ཐུབ་ཡོད་རེད། གནའ་སྔ་མོ་ཡིན་ན་གྲི་དང་མདུང་འདྲ་བོ་རེད། སྐབས་དེ་དུས་ཡིན་ན་དམག་མཚམས་བཞག་ཡ་གི་གྲོས་མོལ་བྱས་ཤག་ཆིངས་བཏང་ཤག་ཟེར་ཡ་ཅིག་མ་གཏོགས་ཀྱི་མེ་འཕེན་ཟེར་ན་ཡང་སྐབས་དེ་དུས་ལ་བསྟུན་ནས་འཚམ་པོ་རང་ཡོད་ཀྱི་མ་རེད། གླིང་གེ་འབྲོག་གི་དུས་འདྲ་ཡིན་ན་མེ་འཕེན་མཚམས་འཇོག་ཟེར་ན་ཏག་ཏག་རང་བསྡད་ཀྱི་མ་རེད་བ། གྲུ་གུ་གོ་རྫོང་ཕབ་དུས་ཡིན་ན་ཏག་ཏག་བསྡད་ཡོད་ཤས་ཆེ། ཁོ་ཚོར་མེ་མདའ་ཡོད་རེད་བ་མ་གཏོགས། གླིང་དང་ཧོར་དང་མོན་དང་སྟག་གཟིག་དང་འཛིང་བསྡད་དུས་གནས་སྐབས་ཀྱི་དམག་མཚམས་བཞག་ཡ་དེ་འདྲའི་ཁྲོ་ཐུང་གི་གྲོས་བྱེད་ཡ་དེ་འདྲ་ཡོད་རེད་བ། མགོ་སྐོར་བཏང་ན་ཁོས་མགོ་སྐོར་བཏང་དགོས་རེད། ལམ་སང་དམག་བཏང་འོང་ན་ཁ་གཏད་ཆོག་གི་མེད་ཡིན་ཙང་ད་ཁོ་གིས་ཇུས་ངན་བཤམས་ནས་མི་མགོ་སྐོར་བཏང་ནས་ད་གྲོས་བྱས་ནས་དམག་རྒྱག་མི་དགོས་ཡ་གནས་སྐབས་ལ་དམག་མཚམས་བཞག་ཡ་གི་དེ་འདྲའི་གི་སྐད་ཆ་བཤད་ནས་ཆིངས་བཏང་ནས། གནའ་སྔ་མོ་ཡིན་ན་ང་ཚོ་བོད་པ་གི་ཆིངས་བཏང་ལབ་གི་འདུག་བ། ད་ལྟ་ཆིངས་ཡིག་བཞག་ཟེར་ཡ་དེ་ཚོ་གོ་དོན་གཅིག་པ་རེད། ཆིངས་ཟེར་ཡ་དང་གོ་ཚིག་དེ་གཅིག་པ་རེད་བ། ཆིངས་ཟེར་དུས་ཕར་འཐོར་མ་འགྲོ་ཡ་ཚུར་རུག་རུག་བྱས་ནས་བསྡམས་བཞག་ཡ་དེ་ལ་ཆིངས་ཟེར་གི་རེད་བ། ཟོག་ལོ་སེམས་ཅན་རྐང་པ་ཆག་འགྲོ་དུས་ང་ཚོ་ཆིངས་སྒྲོག་ཟེར་ནས་དེ་རུས་པ་དེ་ཚུར་བསྒྲིགས་ནས་ཤིང་དེ་འདྲ་གི་ཡར་སྐྱོར་ནས་སྒྲོག་ནས་ཚུར་དེ་བྱེད་ཀྱི་ཡོད་བ། དེ་ལ་ཆིངས་སྒྲོག་ཟེར། ཆིངས་བཏང་ཟེར་དུས་ད་ཕར་འཐོར་འགྲོ་གི་ཡོད། རྒྱག་རེས་འདྲ་ཞེ་པོ་ཤོར་འགྲོ་གི་ཡོད་ན་དེ་ཚུར་འཆམ་པོ་ཡོང་ཡ་ཚུར་རུག་རུག་བྱས་ནས་ཚུར་མཐུན་པོ་ཡོང་ཡ་དེ་གོ་དོན་རེད་བ། བྱས་ཙང་ཆིངས་བཏང་ཟེར་དང་གནའ་སྔ་མོའི་སྐད་ཆ་རེད། གནའ་སྔ་མོ་ཡིན་ན་ཡིག་ཐོག་ལ་དེ་ཞེ་དྲག་བཞག་ཡ་དེ་ཁག་པོ་ཡོད་ས་རེད། ཅག་མི་ཆེ་དེ་ཚོ་གྲོས་འདྲ་བོ་བྱེད། ངག་ཐོག་རང་ནས་གྲོས་བྱས་ནས་ཐག་བཅད་ཡ་དེ་འགྲིག་གི་ཡོད་རེད་བ། ད་དེ་ནི་ཆིངས་བཏང་ཟེར་ཡ་ཅིག་མ་གཏོགས་ཆིངས་ཡིག་བཞག་ཟེར་ཡིག་ཐོག་ལ་བྲིས་ཡ་དེ་དཀོན་པོ་ཡིན་ཙང་ད་དེ་འདྲ་གི་ཆ་ནས་ཡིན་རྒྱུ་རེད་བ། ད་ ད་དེང་སང་འདྲ་བོ་བྱས་ན་ཚང་མས་ཁ་ནས་བཤད་ན་ཡིད་ཆེས་བྱེད་ཀྱི་མེད་ཡིན་ཙང་ཁོ་ཡིག་ཐོག་ལ་ཞིབ་པ་ཕབ་ནས་དེ་སྒུག་ཡོད་རེད་བ། བྱས་ཙང་ད་ཆིངས་ཡིག་བཞག་ཟེར་བའི་བཟོ་འདྲ། འོ་དེ་འདྲའི་གི་ཐོག་ནས་ཐ་སྙད་དེ་གའི་ཡོང་གི་ཡོད་རྒྱུ་རེད་བསམ་གི་འདུག་དྲི་བ་གཅིག་ལ་སྙིང་ལ་ཚིག་ལགས་ཀྱིས་གང་ཟག་འཆི་བཞིན་པ་ཟེར་དེ་ག་དུས་བཞག་དགོས་ཀྱི་རེད། འཆི་བཞིན་པ་དེ་ག་འདྲ་ཞིག་ལ་ངོས་འཛིན་དགོས་ཀྱི་རེད་ཟེར་གྱི་འདུག་ད་ཁོང་གི་རིགས་པ་འདྲ་བོ་བཏང་ནས་ཁྱོད་རང་ནི་ཐོག་འཕག་འཚག་འདྲ་དེ་ལྟ་བུ་ཟེར་རེད་བསམ། འཆི་བཞིན་པ་ཟེར་གྱི་ག་འདྲ་ཡོད་ཡིན་ན། མ་ཤི་བའི་བར་དུ་ནི་གསོན་པོ་རེད། ཤི་ཚར་དུས་ནི་ཚར་བ་རེད། ད་དེ་གི་བར་དུ་ནི་འཆི་བཞིན་པ་ཟེར་ཡག་གི་དུས་ཚོད་ཅིག་བཞག་ཡ་མི་འདུག་བསམ་ནས་འདི་འདི་བསམ་སྲིད་པ་རེད། རྩ་ཤེས་རབ་ག་ར་གོ་སྐྱེ་བཞིན་པ་ནི་སྐྱེ་ལ་སོགས་པ་ཡོད་མིན་ཞིང་འགག་བཞིན་པ་ནི་འཇིག་ལ་ག་ར་ཅི་ཅི་ཅིག་ཟེར་ཡག་གི་ཐ་སྙད་ལྟ་བུའི་བཏགས་དོན་བཙལ་ནས་དེ་འདྲ་མང་པོ་བཤད་ཡ་ཡོད་རེད་བ། བྱས་ཙང་དེ་འདྲའི་ཅིག་བཙལ་ཡི་བསྡད་པ་ཡིན་ན་ཅིག་བྱས་ན་ཁག་པོ་ཡིན་འགྲོ། ཁོ་རང་བཙལ་ས་དེ་འགྲོ་དུས་ཡང་ཁོ་རང་གྲུབ་མཐའ་འདི་གཅིག་གི་ནང་ལོགས་ལ་མར་འཛུལ་ནས་རྩོད་དགོས་རེད་བ། གཅིག་ནང་ལོགས་ལ་མར་འཛུལ་ཚར་དུས་ཡང་རྩོད་དུས་ན་རྩོད་ཡ་ཡོད་བསྡད་པ་ཅིག་རེད། ཁོ་ནང་ལོགས་ལ་དང་པོ་ནས་གཏན་འབེབས་འདྲ་གཅིག་ཡོད་རེད་བ། ཨ་ནི་དེ་དང་མ་འགལ་བ་གཅིག་གི་ཐོག་ནས་འགྲོ་དགོས་ཡོད་པ་ཡིན་ཙང་རྩོད་ཡ་ཡོད་བསྡད་པ་ཅིག་རེད། དེ་ནང་ལོགས་ལ་མར་འཛུལ་དགོས་མེད་པ་ཡིན་ན་ནི་དམིགས་བསལ་དེ་ལས་གལ་ཆེན་པོ་རྩོད་དགོས་གལ་ཡོད་མ་ཁོ་ཐ་སྙད་ཟེར་ཡ་དེ་ཕར་བཏགས་བཞག་པ་ཅིག་རེད་མ་གཏོགས་དེ་བཏགས་དོན་བཙལ་ནས་རག་དགོས་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད་བ། འཆི་བཞིན་པ་དེ་འཇིག་རྟེན་པ་རྣམས་ཀྱིས་ག་འདྲ་བྱས་ནས་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། འཆི་བའི་རྟགས་ཚང་མ་མངོན་དུ་གྱུར་ནས་ད་མ་ཤི་བའི་བར་དེ་ལ་འཆི་བཞིན་པ་ཟེར་ན་འགྲིག་གི་ཡོད་རེད། ས་ཆུ་ལ་ཐིམ་ཆུ་མེ་ལ་ཐིམ་པའི་ཅི་རྟགས་མང་པོ་ཞིག་ཡོང་གི་རེད་ཟེར་གི་ཡོད་རེད། ད་དེ་སོ་སོ་ལ་མ་གཏོགས་ཕྱི་ལོགས་ནས་སྐད་མངོན་གི་ཡོད་ཀྱི་མ་རེད་དེ། ཕྱི་ལོགས་ནས་ཕར་ལྟ་དུས་ཁོ་མངོན་ཐུབ་ཡས་དེ་འདྲ་ཡོང་གི་ཡོད་རེད་བ། ནད་པ་དངོས་གནས་ཤི་རན་མཁན་དེ་ལ། མི་ཚང་མས་བལྟས་ན་ད་ཁོ་གསོན་གི་མི་འདུག་བསམ་ཡ་ཅིག་གིས་དེ་ནས་ཁ་ཡང་གྲག་མི་ཐུབ་ཡ་ག་ལེ་ག་ལེ་མ། འོ་དེ་འདྲའི་ཅིག་གི་གནས་སྐབས་སུ་ད་འཆི་བཞིན་པ་ཟེར་ན། འཇིག་རྟེན་གྱི་ཐ་སྙད་ད་གན་འགལ་ཡོད་ཀྱི་མ་རེད་བསམ་འདུག་ད་དེ་མ་གཏོགས་ཀྱི་ཅིག་བཞིན་པ་ཟེར་དེ་དུས་ལ་ཕར་སྦྱར་ཡོང་བ་ཡིན་ན། ད་ཏོག་ཙམ་ཁག་པོ་ཡོད་རེད་བ། ད་དཔེ་འདྲ་གསལ་བོ་འདྲ་གཅིག་ག་རེ་ཡོད་རེད་ཟེར་ན། ཤ་འདྲ་བོ་གཅིག་ཞོ་འདྲ་བོ་གཅིག་ཞོ་འོ་མ་གཉིས་དཔེ་བརྒྱབ་ན་འགྲིག་གི་རེད། ད་ཤ་གསར་པ་དང་རུལ་བ་གཉིས་དཔེ་བཞག་པ་ཡིན་ན་འགྲིག་རེད་བ། ཤ་གསར་པ་དེ་རུལ་བ་ཆགས་ཡོད་རེད། ཟ་མི་ལོ་བ་ཆགས་འགྲོ་གི་རེད་བ། འཁྱག་སྒམ་ནང་མ་བཅུག་པ་ཡིན་ན། ཡིན་ན་རུལ་བ་དེ། མི་གིས་ཟ་ལོ་མ་ལོ་ལ་མ་ལྟོས་པའི་རུལ་བ་ཁོ་རང་ངོས་ནས་བཤད་ན་ཁོ་རང་ཡང་གསར་དུ་གྲུབ་ཡོང་བ་ཅིག་ཆགས་ཡོད་རེད་བ། འོ་མ་འགྱུར་ནས་ཞོ་ཆགས་པ་ནང་བཞིན་ཤ་རུལ་བ་འདི་གསར་པ་འདི་གནས་འགྱུར་ནས། རྙིང་པ་འདི་གསར་པ་རུལ་བ་འདི་གསར་པ་གྲུབ་ཡོད་རེད་བ། བྱས་ཙང་ཨ་ནི་ཤ་དེ་ཕར་ག་འདྲས་སེ་རུལ་གི་འདུག་ལྟོས་དང་། ཁོ་ག་ལེ་ག་ལེ་རུལ་གི་རེད་མ་གཏོགས། ཐོབ་དེ་ཀ་རུལ་འགྲོ་ཡ་ཟེར་དེ་འདྲ་སྐད་ཡོད་མ་རེད་བ། སྐད་ཅིག་གཅིག་གིས་རུལ་ཤག་ཟེར་དེ་འདྲ་སྐད་ཡོད་མ་རེད། ཁོ་ག་ལེ་ག་ལེ་རུལ་དགོས་ཡོད་རེད་བ། དྲི་མ་ཏོག་ཙམ་ཁ་བ་ནས་ད་ཕར་རུལ་དགོས་རེད། ད་རུལ་ཡིན་པ་རེད། ཁོ་རུལ་བའི་འགོ་བཙུགས་པ་ནས་བྱས་ནས་རྦད་དེ་ཟ་མི་ལོ་ལས་རེད་ནས་དེ་མ་རེད་ཀྱི་བར་དུ་ལ་ད་ཁོ་ཕར་རུལ་བཞིན་པ་ཟེར་ན་འགྲིག་རེད་བ། དང་པོ་རུལ་བའི་འགོ་བཙུགས་པ་དེ་ལ་ཕལ་ཆེར་ང་ཚོས་ཚོར་གི་མ་རེད། ཚོར་གི་མ་རེད་བསམ་གི་འདུག་དྲི་མ་ཁ་ཡོང་དུས་ནི་གང་ལ་གང་འཚམ་རུལ་ཚར་འགྲོ་དུས་འགྲོ་གི་ཡོད་རེད་བ་ཁོ། བྱས་ཙང་དེ་ཚོ་ལ་དཔེ་བལྟས་པ་ཡིན་ན། ཨ་ནི་རུལ་བཞིན་པ་དང་། ད་འཆི་བཞིན་པ་དང་དེ་ཚོ་ཕར་ཚུར་རིམ་པས་བཏང་ཡོང་ཟེར་བ། དེ་མ་གཏོགས་ཀྱི་ད་ཁོ་གྲི་དྲ་བ་ནང་བཞིན་དེ་ཚོ་ཡོང་ཡ་མེད་པ་རེད་བ། བཞིན་པ་ཟེར་ཡོང་ཡག་གི་ཚིག་ཁོ་རང་གི་གོ་དོན་འདྲ་བོ་དེ། དུས་ཚོད་འདྲ་གང་ལ་གང་འཚམ་གྱི་དགོས་ཡོད་པའི་སྐད་ཆ་དེ་བཤད་ཡོང་དུས། དུས་ཚོད་ཟེར་བ་དེ་སྐད་ཅིག་སྐད་ཅིག་གིས་འགྲོ་གི་ཡོད་པ་ཡིན་དུས་ད་དེ་ཕར་རྒྱག་ཡ་ལ་བལྟས་ཚེ་མ་བདེ་བ་ཡོང་དགོས་པའི་རྒྱུ་མཚན་དེ་ཡིན་རྒྱུ་རེད་བསམ་འདུག་ཚ་འདམ་ཉོག་ཡིན་ན་སུ་ཡིན་ན་གཅིག་གིས་གཅིག་བཤད་འདུག་ཤེས་པ་ཟེར་དེ་རྒྱུད་ན་རེ་མ་ཡོང་གི་ཡོད་རེད། སྐད་ཆ་དང་པོ་གཉིས་པ་ནས་བྱས་ནས། ཨ་ནི་ཤེས་པ་ཁོ་རང་ཡང་ཐུག་རེག་ནི་ཡོད་མ་རེད་ཟེར་གི་ཡོད་རེད། གཟུགས་ཅན་གྱི་དངོས་པོ་ཡིན་ན་ཕར་ཐུག་རེག་འབྱར་དེ་འདྲ་བྱས་ཡོད་རེད་བ། གཅིག་དེར་ཤུགས་རྐྱེན་ཐེབས་ཡོད་རེད་བ། ཤེས་པ་གཅིག་ནས་གཅིག་ལ་ཐུག་རེག་ནི་ཡོད་མ་རེད། ཤེས་པ་སྐད་ཅིག་སྔ་མ་ཕྱི་མ་ལ་མར་ཐུག་གི་ནི་ཡོད་མ་རེད། རིག་གི་ནི་ཡོད་མ་རེད། འཇལ་གི་ནི་ཡོད་མ་རེད། ཨ་ནི་ཡང་སྐད་ཅིག་དང་པོ་ནས་གཉིས་པ་ལ་མར་ག་འདྲས་ཟེར་ནས་དེ་ནས་ཁོ་རང་གི་བག་ཆགས་དང་དགེ་མི་དགེ་ཚང་མ་ཁྱེར་ནས། བྱམས་པ་གི་ལོག་དགེ་བ་ལ་ཚ་སྐྱེ་བ་ནང་བཞིན་ཅིག་ཁྱེར་ནས་ནི་ཁོ་ག་འདྲས་སེ་ཡོང་གི་རེད། ཤེས་པ་ཟེར་ཡ་དེ་ཐུང་འགྲོ་ཡ་དང་རིང་འགྲོ་ཡ་གི་མེད་ཡིན་ཙང་། དེ་བལྟས་ཚེ་དུས་ཚོད་སྔ་ཕྱི་གི་དེ་ཆ་ནས་ཁག་པོ་ཆགས་འདུག་ཟེར་ཡ་ཅིག་འདུག་ཨ། འོ་དེ་ཚོ་བསམ་བློ་བཏང་ཡ་དེ་ཚོ་དེ་ད་ད་ལྟ་དེའི་ཐོག་ནས་ཡོང་གི་ཡོད་རྒྱུ་རེད་བསམ་གི་འདུག་དེ་ནས་དྲི་བ་གཅིག་ལ་བསྟན་འཛིན་གྱི་རེད་ཤག་བཀའ་བཅུ་པ་ཞེས་པའི་བཅུ་ཡི་གྲངས་འདྲེན་ཚུལ་གསལ་བའི་གཞུང་ཚད་ལྡན་ཞིག་མ་མཐོང་བས་དེ་ག་རེད་ཟེར། ང་ག་ཚད་ལྡན་ཟེར་དེ་འདྲ་དམིགས་བསལ་གྱི་མཐོང་མྱོང་ང་དྲན་གྱི་མི་འདུག་ཡིན་ན་ད་དེ་ཚོ་ཁྱེད་ཀྱི་ཚིག་མཛོད་དེ་འདྲ་ནང་ཀློག་ན་ཕལ་ཆེར་ཡོད་རྒྱུ་རེད་ད། བཅུ་གི་གྲངས་ཀ་རྒྱག་གི་ཡོད་རེད། བརྩམས་ཆོས་ཀྱི་གསུང་དང་ག་རེ་ཡིན་ན་གཅིག་ད་གལ་ཆེ་འདྲ་བོ་ཅིག་གི་པོད་བཅུ་འདྲ་ཅིག་མར་གྲངས་ཀ་རྒྱག་འདུག་གླེགས་བམ་བཅུ་འདྲ་ཅིག་དེ་དགོན་པ་དང་ཆོས་བརྒྱུད་ཚང་མ་གི་གཅིག་གྱུར་ཡིན་མིན་དེ་མི་ཤེས་ད། གང་ལྟར་དཔེ་ཆ་འདྲ་བོ་ཅིག་གཞུང་ཆེན་པོ་འདྲ་བོ་ཅིག་གི་བཅུ་གྲངས་ཀ་བརྒྱབ་ནས། དེ་ནས་དེ་གི་ཐོག་ལ་མཁས་པ། དེ་གི་ཐོག་ནས་ཀྱི་གྲྭ་སྐོར་དང་དམ་བཅའ་བཞག་ཡོད་དེ་འདྲའི་ལ་བཀའ་བཅུ་པ་ཟེར་གི་ཡོད་ཟེར་བ། བཀའ་བཅུ་པ་དེ་ད་ཀ་བཞི་ཀ་དང་བ་ཀ་བཞི་ཀ་བྲི་སྟངས་འདྲ་བོ་དེ་ཁ་ཤས་ཡོད་ས་རེད། བ་ཀ་བཞི་ཀ་བྲིས་པ་ཡིན་ན་དེ་འདྲའི་གི་རྒྱལ་བའི་བཀའ་དང་བཀའ་ཡི་དགོངས་འགྲེལ་གྱི་པོད་ཆེན་པོ་བཅུ་གི་ཐོག་ལ་ཟེར་ན་འགྲིག་ས་རེད་བ། ད་ཀ་བཞི་ཀ་ཟེར་ན་ད་དེ་འདྲའི་གི་གཞུང་ཆེན་པོ་བཅུ་གི་དཀའ་གནད་ཀྱི་ཐོག་ལ་ཟེར་ན་འགྲེལ་བཤད་བརྒྱབ་ན་འགྲིག་ཡོད་རྒྱུ་རེད་བསམ་གི་འདུག་ད་དེ་བཅུ་དེ་ང་གྲངས་ཀ་ད་ལྟ་ཏག་ཏག་དྲན་གི་མི་འདུག་ད་ཚིག་མཛོད་དེ་འདྲ་ནང་ཡོད་རྒྱུ་རེད་བསམ་གི་འདུག་དུང་དཀར་ཚིག་མཛོད་དང་ཚིག་མཛོད་དེ་ཚོ་ནང་གཅིག་གཟིགས་དང་། དེ་ནས་ཡང་བསྐྱར་རྒན་ཁོ་རང་རང་གི་དྲི་བ་གཉིས་པ་དེ་ལས། ཐེང་ག་དང་ཐང་ག་གཉིས་ལ་ཁྱད་པར་ཡོད་རེད་པས་ཟེར་དེ་རེད་ཤག་དེ་ཁྱད་པར་ཏོག་ཙམ་ཡོད་པའི་བཟོ་འདྲ་བོ་རེད། ཐེང་ག་ཟེར་ན། ད་ཡང་བསྐྱར་ཡང་བསྐྱར་ཟེར་ཡ་དེ་རེད་བ། ཐེངས་གཅིག་ཟེར་ན་ཁོ་དུས་ཚོད་འདྲ་བོ་གཅིག་རང་གི་ཐོག་ནས། ཐེངས་འགའ་ཟེར་ན་གཅིག་རང་མ་ཡིན་པ་གཉིས་དང་གསུམ་ལ་སོགས་པ་ཡང་བསྐྱར་ཡང་བསྐྱར་དེ་འདྲ་ལ་ཟེར་གི་ཡོད་རེད་བ། ཐང་ག་ཟེར་ན་དུས་ཚོད་ཀྱི་ཆ་ནས་གཉིས་ཀ་གཅིག་པ་རེད། ཐེངས་ཟེར་ཡ་དེ་དུས་ཚོད་ལ་རྒྱག་དགོས་ཀྱི་ཡོད་རེད། ཐང་ཟེར་ཡ་དེ་ཡང་དུས་ཚོད་ལ་རྒྱག་དགོས་ཀྱི་ཡོད་རེད། ཐང་ག་ཟེར་ཡ་གི་ཐང་གི་ལ་ཡིན་ད། ཡིན་ན་ཡང་ཐེངས་འགའ་ཟེར་ཡ་དེ་དུས་ཚོད་ལ་སྦྱར་བ་གང་ཞིག་ལས་དུས་ཚོད་དེ་གཅིག་ཙམ་མ་ཡིན་པ་ཡང་ནས་བསྐྱར་དུ་ཟེར་གྱི་མ་གཏོགས་ཀྱི་དེ་དུས་ཚོད་དེ་རིང་ཐུང་གི་སྐད་ཆ་ཞིབ་པོ་དེ་འདྲ་གི་གོ་གི་ཡོད་མ་རེད། ཐང་ག་ཟེར་ཡོང་དུས་ནི་དུས་ཚོད་དེ་ཐུང་ཐུང་ཞེ་པོ་ཅིག་གི་སྐད་ཆ་ཡིན་ས་རེད་བསམ་གི་འདུག་ཚིག་ཁོ་རང་ངོ་གདོང་ནས་སྐད་གོ་གི་མི་འདུག་དེ་ཕར་བསྐྱར་རྒྱག་ས་གི་བརྗོད་བྱ་དེ་ཚོ་ལ་བསམ་བློ་བཏང་ཡོང་དུས། དོན་གྱི་གོ་བའི་ཚིག་གི་དག་འབྱིན་པ་ཟེར་ཆོས་དེ་བཟོ་འདྲ་བྱེད་དུས། ཐང་ག་ཟེར་ཡ་དེ་སྐད་ཅིག་ཙམ་ཅིག་སྐད་ཅིག་གཅིག་ཙམ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ལ་ནི་ཐང་ག་ཟེར་ཡ་ཅིག་ད་དེ་ཕལ་ཆེར་གཅིག་བྱས་ན་ལུང་པ་བྱེ་བྲག་པ་ཅིག་གི་ཡུལ་སྐད་འདྲ་བོ་ལུང་སྐད་འདྲ་བོ་ཡིན་འགྲོ། ཁ་སྐད་འདྲ་བོ། མིན་པ་ཡིན་ན་ང་ཚོ་གསུང་རབ་ཀྱི་བརྡ་ཆད་འདྲ་བོ་བརྩིས་ནས་དེང་སང་སྙན་ངག་འབྲི་མཁན་འདྲ་བོ་ཡིན་ན་བེད་སྤྱོད་བཏང་ན་རྫིག་པོ་ཡོད་ས་རེད། མ་འགྲིག་པ་སྐད་མི་འདུག་གོ། ང་ཚོ་གསུང་རབ་ནི་ཡོད་ནི་ཡོད་བསྡད་པ་རེད། དེ་བྱེད་དུས་ཐང་ག་དང་ཐེངས་འགའ་གཉིས་དེ་དུས་ཚོད་ཀྱི་ཆ་ནས་གཅིག་པ་ཡིན་ན་ཡང་ཐེངས་འགའ་ཟེར་དུས་ཁོ་དེ་དུས་ཚོད་ཀྱི་དེ་ལས་རིང་ཐུང་གི་དབྱེ་བ་ཟེར་མཁན་མེད་པ་བྱས། ཐང་ག་ཟེར་ཡ་དེ་དུས་ཚོད་དེ་ཧ་ཅང་གི་ཐུང་ཐུང་ཅིག་གི་གོ་དོན་ཡིན་པ། སྐར་ཆ་ཁ་ཤས་ཙམ་ཅིག་སྐད་ཅིག་མ་ཁ་ཤས་ཙམ་ཅིག་ཐང་ག་ཟེར་ཡ་གི་འགའ་དེ་ཡང་དཔེར་ན་གཅིག་ལས་མང་བའི་དོན་གོ་བའི་དབང་དུ་བཏང་བ་ཡིན་ན་སྐད་ཅིག་མ་ཁ་ཤས་ཅིག་འགའ་ཙམ་ཅིག་དེ་འདྲའི་ཅིག་གི་ཡུན་ཚད་ཙམ་ཅིག་རེད་ཟེར་ནས་གོ་བ་རྒྱབ་དགོས་ཡོད་པའི་བཟོ་འདྲ་བོ་ཅིག་འདུག་ད་དེ་ཡིན་ན་མིན་ན་ཅིག་གཟིགས་དང་། དེ་ངས་གནས་སྐབས་ད་རང་མཚམས་བཞག་ཡོད་པ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།